ལྷན་རྒྱས་སྐུ་ཁམས་བཟང་། ང་ཚེ་རིང་དབང་མོ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་ནས་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་འཚམས་འདྲི་ཞུ། ཐེངས་འདིའི་ཀུན་གླེང་ལས་རིམ་གྱི་ནང་དུ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་བོད་ལ་འགྲོ་སྐྱོད་ཐོབ་ཐང་འདྲ་མཉམ་གྱི་ཁྲིམས་ལུགས་སྐོར་ལ་སྙན་ཐོ་གསར་པ་ཞིག་བཏོན་གནང་ཡོད་པའི་སྐོར་དང་། བོད་ཀྱི་ཆབ་སྲིད་བཙོན་ཟུར་འདས་པོ་ཨ་མ་བདེ་ལགས་ཀྱི་མི་ཚེའི་ལོ་རྒྱུས་སྐོར་གྱི་བརྗོད་གཞི་གཉིས་གོ་སྒྲིག་ཞུས་ཡོད། དེ་རིང་ང་ཚོའི་བརྗོད་གཞི་དང་པོ་དེ་2018ལོར་ཨ་རིས་བོད་ལ་འགྲོ་སྐྱོད་ཐོབ་ཐང་འདྲ་མཉམ་གྱི་ཁྲིམས་ལུགས་ཤིག་གཏན་འབེབས་གནང་ཡོད་པ་དང་། ཁ་སང་སྤྱི་ཟླ་8པའི་ཚེས་5ཉིན་ལ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་ཁྲིམས་ལུགས་དེའི་ཐད་ལ་སྙན་ཐོ་གསར་པ་ཞིག་བཏོན་གནང་ཡོད་པའི་སྐོར་ལ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་གདན་འདྲེན་ཞུས་ནས་བགྲོ་གླེང་ཞུ་གི་ཡིན། བུ་ཆུང་ཚེ་རིང་ལགས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ལགས་སོ། ད་ཁ་སང་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་བོད་ལ་འགྲོ་སྐྱོད་ཐོབ་ཐང་འདྲ་མཉམ་གྱི་ཁྲིམས་ལུགས་སྐོར་ལ་སྙན་ཐོ་གསར་པ་ཞིག་བཏོན་གནང་འདུག་ད་ད་ཐེངས་ཀྱི་སྙན་ཐོ་དེ་ཐེངས་གཉིས་པ་རེད་འདུག་བུ་ཆུང་ལགས། ད་དེ་ཐེངས་དང་པོ་གི་སྙན་ཐོ་དང་གཅིག་བསྡུར་བ་ཡིན་ན་མ་འདྲ་ས་ག་རེ་ག་རེ་འདུག་དེ་གཅིག་གསུངས་གནང་དང་། གཙོ་བོ་མ་འདྲ་བ་ཅིག་ག་རེ་ཞུ། ཐེངས་དང་པོ་དེ་2019ལོའི་ཟླ་བ་3པའི་ནང་བཏོན་པ་རེད། 2018ཀྱི་ཟླ་བ་12ནང་ལ་ཕར་འགྲོ་ཚུར་འོང་ཐོབ་ཐང་འདྲ་མཉམ་ཁྲིམས་དེ་གཏན་འབེབས་གནང་ཚར་བའི་རྗེས་ལ། ཟླ་བ་ཉི་མ་60འི་ནང་ནས་སྙན་ཐོ་གཅིག་བཏོན་དགོས། 60 90ནང་སྙན་ཐོ་དེ་བཏོན་ཚར་བའི་རྗེས་ལ། སྙན་ཐོ་དེའི་ནང་ལོགས་དེའི་སྐབས་ཀྱི་བོད་ས་ཁུལ་ལ་ཅིག་ཕར་འགྲོ་ཚུར་འོང་གི་གནས་སྟངས་ག་འདྲ་ཡོད་མེད་དེ་འགྲེལ་བརྗོད་བྱས་པ། ད་དེ་ནས་ད་ལྟའི་སྙན་ཐོ་གཉིས་པ་དེ་ད་2020ལོ་ལ་བཏོན་གནང་ཡོད་དུས། དེའི་ནང་ལ་2019ལོ་ལ་བོད་ས་ཁུལ་ནང་ལ་ཅིག་ཨ་མི་རི་ཀའི་མི་སེར་ཚོ་ཕར་འགྲོ་ཐུབ་ཡག་གི་གནས་སྟངས་ག་འདྲ་ཆགས་འདུག་དེའི་ནང་བཏོན་ཡོད་དུས། དེའི་ནང་ལ་གསལ་པོ་ཞེ་པོ་ཅིག་ག་རེ་འདུག་ཟེར། དེ་སྔ་ནང་བཞིན་བོད་ས་ཁུལ་ཐོག་ལ་ཨ་མི་རི་ཀའི་མི་སེར་ཚོ་འགྲོ་སྐྱོད་བྱེད་ཡག་ལ་འགོག་རྐྱེན་དང་ཅིག་ཆེན་པོ་ཡོད་པ་དང་། རྒྱ་ནག་གཞུང་ངོས་ཕྱོགས་ནས་ཅིག་ཡར་རྒྱས་གང་བཏང་མི་འདུག་ཟེར་དོན་དག་རྡོག་རྡོག་འདི་ནང་འདི་བཤད་འདུག་ལགས་སོ། ད་ད་ཐེངས་ཀྱི་སྙན་ཐོ་དེའི་ནང་ལ་ད་ཨ་མི་རི་ཀའི་གི་ཕྱི་འབྲེལ་མི་སྣ་རེད། དེ་ནས་གསར་འགོད་པ་དང་ཡུལ་སྐོར་བ་སོགས་ད་བོད་ལ་འགྲོ་སྐྱོད་ཀྱི་གནས་སྟངས་གཞིར་བཟུང་ནས། རྒྱ་ནག་གི་ཞིང་ཆེན་གཞན་པ་ནང་འགྲོ་འོང་བྱེད་མཁན་གྱི་གྲངས་འབོར་དང་གཅིག་བསྡུར་བ་ཡིན་ན། བོད་ནང་ལ་འགྲོ་སྐྱོད་བྱེད་པ་དེ་རྒྱ་ནག་གཞུང་ནས་དམིགས་བསལ་གྱི་ཡིག་ཆ་དེ་འདྲ་ད་འགྲོ་ལུགས་ཐོབ་པ་མང་པོ་ཞིག་འགྲོ་དགོས་པ་ར་འཕྲོད་གནང་འདུག་དེ་ལ་བལྟས་པ་ཡིན་ན་སྤྱིར་བཏང་གི་བསྡུར་ཚད་ཀྱི་ཁྱད་པར་དེ་ག་འདྲ་འདྲ་ཞིག་འཁོད་འདུག་ད་འདིའི་ནང་ད་ལྟ་སྙན་ཐོ་འདི་ནང་དབྱེ་བ་སྣ་ཚོགས་བྱས་ཤིང་། དབྱེ་བ་གཅིག་དེ་ད་ལྟ་ཁྱེད་བཀའ་གནང་པ་འདི་ཆགས་བསྡད་པ། གཅིག་འདི་ག་རེ་ཞུས་པ་ན། ད་ལྟའི་ཆ་ལ་འདི་ད་བོད་རང་སྐྱོང་ལྗོངས་ཟེར་ཡ་འདི་ནང་ཡིན་པ་ཡིན་ན། རྒྱ་ནག་གི་ཞིང་ཆེན་དང་རང་སྐྱོང་ལྗོངས་གཞན་དང་མ་འདྲ་བར། བོད་རང་སྐྱོང་ལྗོངས་ནང་ལོགས་ལ་ཨ་མི་རི་ཀའི་མི་སེར་བསྐྱོད་དགོས་ཀྱི་ཡོད་ན། ཨ་མི་རི་ཀའི་མི་སེར་ཙམ་མ་རེད། སྤྱིར་བཏང་ཕྱི་རྒྱལ་མི་སེར་སུ་བསྐྱོད་གནང་དགོས་ཀྱི་ཡོད་ན། རྒྱ་ནག་གི་ཐོངས་མཆན་གྱི་སྒང་ལ་ཡང་ས་གནས་རང་གི་འགྲོ་ཆོག་པའི་གི་ཅིག་ཐོབ་ཐང་ཡིག་ཆ་ཅིག་དགོས་ཀྱི་ཡོད་རེད། ད་འདི་ས་གནས་གཞན་ལ་གལ་དགོས་ཅིག་མེད་པའི་ཅིག་གནས་སྟངས་འདི་འདྲས་ཅིག་ཆགས་བསྡད་པ་ད་རེས་འདི་སྙན་ཐོ་ཅིག་ལ་བསྐྱོན་གནང་ཞིང་། གཉིས་པ་འདི་ལ་ད་ག་ནང་བཞིན་བོད་རང་སྐྱོང་ལྗོངས་ཙམ་མིན་པར་བོད་རང་སྐྱོང་ལྗོངས་ཀྱི་ཕྱི་ལོགས་ལ་ཡོད་པའི་བོད་ས་ཁུལ། དཔེར་ན་ད་ཁམས་ཨ་མདོའི་ས་ཁུལ། མཚོ་སྔོན་རེད། སི་ཁྲོན་རེད། ལ་སོགས་པ་འདི་ཚོའི་ནང་ལོགས་ལ་ད་ཀན་སུའུ། ད་ཡུན་ནན་འདི་ཚོའི་ནང་ལ་ཡོད་པའི་ཅིག་བོད་ས་ཁུལ་དེ་ཚོ་འགྲོ་སྐྱོད་དེ་ཚོ་ཡིན་པ་ཡིན་ནའི། སྤྱིར་བཏང་ཁྲིམས་ཐོག་བྱས་པའི་འགྲོ་ཆོག་གི་ཡོད་རེད། ད་རེས་སྙན་ཐོ་འདི་ནང་དཔེ་སྟོན་ཡ་བྱས། དཔེར་ན་སི་ཁྲོན་ཁུལ་ལ་ཨ་མི་རི་ཀའི་གཞུང་ཚབ་ལས་བྱེད་ཁོ་རང་ཚོ་ཕེབས་པར་འགོག་རྐྱེན་ག་འདྲས་བྱེད་ཀྱི་ཡོད་མེད། དངོས་ཤུགས་བརྒྱུད་གསུམ་ནས་མི་ཐུག་ཡ་ལ་དཀའ་ངལ་བཟོ་ཡ་ག་འདྲས་ཡོད་མེད། འདི་ཚོ་ཚང་མ་འདི་ནང་འགྲེལ་བརྗོད་བསྐྱོན་གནང་ཞིང་། ལགས་སོ། ད་ད་ཐེངས་ཀྱི་སྙན་ཐོ་དེ་ད་2019ལོ་ཡི་ལས་བསྡོམས་ཀྱི་སྙན་ཐོ་དེ་འདྲ་ཅིག་རེད་འདུག 2018ལོ་ཡི་གནས་ཚུལ་ཡང་དེའི་ནང་ལ་ཁོངས་སུ་འདུས་འདུག་དེ་ལས་བལྟས་པ་ཡིན་ན་ད་བོད་ལ་འགྲོ་སྐྱོད་ཐོབ་ཐང་འདྲ་མཉམ་གྱི་ཁྲིམས་དེ་གཏན་འབེབས་བྱུང་བ་ནས་ལག་ལེན་གྱི་ཐོག་ལ་ནུས་པ་ག་ཚོད་ཙམ་ཅིག་ཐོན་པ་ཡོང་གི་ཡོད་ན། ད་ལག་ལེན་ཐོག་ནས་ནུས་པ་ཐོན་སྟངས་དེ་ཕྱོགས་གཅིག་ནས་བལྟས་པ་ཡིན་ན། ད་ལྟ་སྙན་ཐོ་འདི་བསྡོམས་བསྐྱོན་པ་ནང་བཞིན་དེ་སྔའི་གནས་སྟངས་ལས་ཡག་རུ་ཕྱིན་མི་འདུག་ཟེར་ཡ་དེ་ཡིན་དུས། ཅིག་རྒྱ་ནག་གཞུང་ནས་ཅིག་ངོས་ལེན་མ་བྱེད་པའི་བཟོ་འདྲ་ཅིག་གནས་སྟངས་ཅིག་ཆགས་བསྡད་པ་ཡིན་པ་ཡིན་པས་ནི། ཕྱོགས་གཞན་ཅིག་གཟིགས་གནང་བ་ཡིན་ན། 2018ལོར་ཟླ་བ་12ནང་ལ་ཕར་འགྲོ་ཚུར་འོང་ཐོབ་ཐང་འདྲ་མཉམ་ཁྲིམས་འདི་གཏན་འབེབས་གནང་ཚར་བའི་རྗེས་ལ། 2019འི་ཟླ་བ་དང་པོའི་ནང་ལ་བོད་རང་སྐྱོང་ལྗོངས་ཀྱི་དེ་འགོ་ཁྲིད་ཆེ་དགྲ་ལྷ་ཁོང་གིས་རང་གིས་ཅིག་སྙན་ཐོ་ཟེར་དགོས་རེད། ཁྲིམས་འདི་ཞིག་ལ་མིང་འབོད་མ་བྱས་པ་ཡིན་ནའི། ཁྲིམས་འདི་གི་བག་ཆགས་ཡིན་པའི་རྐྱེན་གྱིས་ཁོང་གིས་དེ་སྔ་ཡིན་ན་བོད་རང་སྐྱོང་ལྗོངས་ལ་ཅིག་དམིགས་བསལ་ཕྱི་མི་ཡོང་ཡ་བཀའ་འཁྲོལ་དུས་ཚོད་འདི་རིང་པོ་ཡོད་རེད། ད་འདི་ལས་དུས་ཚོད་50%ཐུང་རུ་བཟོ་ཐུབ་པའི་ཐབས་ཤེས་གཏང་གི་ཡིན་ཟེར་བྱས་འགྲེལ་བཤད་ཅིག་བརྒྱབ་གནང་སོང་། ད་ག་ནང་བཞིན་དེའི་རྗེས་ལ་ཅིག་ཉེ་བའི་ཆར་བར་དུ་རང་ཡིན་ན་རྒྱ་ནག་གཞུང་གིས་དུས་རྣམ་པ་ཀུན་ཏུ་ཅིག་ཕྱི་རྒྱལ་གྱི་ཡུལ་སྐོར་སྤྲོ་འཆམ་ག་ཚོད་ཅིག་བོད་ས་ཁུལ་ལ་ཅིག་ཡོང་ཐུབ་ཀྱི་ཡོད་མེད་སྐོར་འགྲེལ་བརྗོད་བྱེད་ཀྱི་འདུག་བ། ད་འདི་ཚོ་ད་ལྟའི་སྙན་ཐོ་འདིའི་རྐྱེན་པས་ཆགས་བསྡད། ད་དོན་དག་གཞན་ཅིག་ལ་སྙན་ཐོ་འདིའི་ནང་ལོགས་ལ་ད་ལྟ་རྨང་གཞི་དེ་བཏིང་ཡོད། བོད་ས་ཁུལ་གྱི་འགྲོ་སྐྱོད་གནས་སྟངས་ག་འདྲ་ཡིན་མིན། ད་ ད་རྨང་གཞི་འདི་ལ་གཞི་བཞག་བྱས་ཨ་མི་རི་ཀ་གཞུང་ངོས་ཕྱོགས་ནས་བོད་ས་ཁུལ་ལ་འགྲོ་སྐྱོད་བྱེད་མ་ཆོག་མཁན་རྒྱ་ནག་དཔོན་རིགས་ཁག་འགའ་ཤས་ཀྱིས་ཨ་མི་རི་ཀ་ལ་ཕེབས་ཡག་གི་ཐོངས་མཆན་དེ་བཀག་འགོག་བྱས་པ་འདི། ད་ལྟ་ཨ་མི་རི་ཀའི་ཕྱི་སྲིད་བློན་ཆེན་པོམ་པེའོ་གིས་ཉེ་བའི་བདུན་ཕྲག་འགའ་ཤས་ཤིག་གོང་ལ་གསལ་བསྒྲགས་གནང་སོང་བ། ད་ཡིན་དུས་འདིའི་གི་གང་ལྟར་ད་རྒྱ་ནག་དཔོན་རིགས་ཚོ་ཨ་མི་རི་ཀར་ཕེབས་འདོད་ཡོད་མཁན་བྱས། བོད་ས་ཁུལ་ལ་འགྲོ་སྐྱོད་ལ་བཀག་འགོག་བྱེད་མཁན་ཁོང་ཚོ་ཡིན་པས་ན། ཁོང་ཚོ་ལ་ད་ཁ་ཡོད་ལག་ཡོད་ཀྱི་ཁྱད་པར་ཅིག་འགྲོ་གི་རེད། ལགས་སོ། ད་བོད་ལ་འགྲོ་སྐྱོད་ཐོབ་ཐང་འདྲ་མཉམ་གྱི་ཁྲིམས་ལུགས་འདི་བརྒྱུད་ནས་ད་བོད་ནང་གི་གནས་ཚུལ་ངོ་མ་དེ་རྒྱལ་སྤྱི་གི་སྤྱི་ཚོགས་ནང་ལོགས་ལ་ཁྱབ་བསྒྲགས་ཡག་པོ་ཞིག་ཡོང་གི་ཡོད་འདུག་དཔེར་ན་ད་ད་ཐེངས་ཀྱི་སྙན་ཐོ་དེའི་ནང་ལ་ཞིབ་ཕྲའི་གི་ད་གནས་ཚུལ་མང་པོ་ཞིག་འཁོད་ཤག་དེ་འདྲ་སོང་ཙང་ད་ཁྲིམས་ལུགས་དེ་འདྲ་ཞིག་བརྒྱུད་ནས་ད་ཁྲིམས་ལུགས་ཁོ་རང་གི་རིན་ཐང་ལས་ལྷག་པའི་ད་བོད་དོན་གྱི་གནས་སྟངས་ངོ་མ་ཁྱབ་བསྒྲགས་གནང་ཡ་ལ་ཕན་ཐོགས་ཡོང་གི་ཡོད་པ་ཞིག་གཟིགས་ཀྱི་ཡོད་ན། ད་འདི་ཡོད་རེད། ཡིན་པ་ཡིན་ནའི་ཁྱབ་བསྒྲགས་བྱེད་སྟངས་འདི་བོད་ཀྱི་གནད་དོན་འདི་ཨ་མི་རི་ཀའི་མི་སེར་གྱི་གནད་དོན་ཅིག་ལ་འགྱུར་འགྲོ་གི་རེད། རྒྱ་ནག་གཞུང་གིས་ག་དུས་ཡིན་ན་བོད་ཀྱི་གནས་ཚུལ་བླངས་པའི་སྐབས་ལ་ག་རེ་འགྲེལ་བརྗོད་ཅིག་ག་རེ་བྱེད་དགོས་རེད། ཕྱི་རྒྱལ་གཞུང་ཁག་ནས་བོད་ཀྱི་གནས་ཚུལ་བླངས་ན་འགྲིག་མེད། གང་ཡིན་ཟེར་ན་བོད་ཀྱི་གནད་དོན་འདི་ཨ་མི་རི་ཀའི་རྒྱ་ནག་གི་ནང་སྲིད་གནད་དོན་ཡིན་ཟེར་འགྲེལ་བཤད་རྒྱག་དགོས། ཡིན་པས་ན་ད་ལྟ་ཕར་འགྲོ་ཚུར་འོང་ཐོབ་ཐང་འདྲ་མཉམ་གྱི་ཁྲིམས་དང་ད་སྙན་ཐོ་འདིའི་ནང་འགྲེལ་བཤད་བརྒྱབ་ནང་བཞིན། བོད་ཀྱི་གནད་དོན་འདི་ད་ཨ་མི་རི་ཀའི་མི་སེར་གྱི་གནད་དོན་དང་ཨ་མི་རི་ཀའི་ནང་སྲིད་ཀྱི་གནད་དོན་ཆགས་བསྡད། གང་ལྟར་ཨ་མི་རི་ཀའི་མི་སེར་ལ་རྒྱ་ནག་མི་སེར་ལ་རག་པའི་ཐོབ་ཐང་དེ་འདྲ་མཉམ་མ་ཡོང་བར་དུ་བོད་ཀྱི་གནད་དོན་དེ་ལ་འགྲེལ་བརྗོད་བྱེད་ཡ་གི་ཨ་མི་རི་ཀའི་འགན་ཅིག་ད་ཁྲིམས་ཐོག་ནས་ཆགས་འདུག་གཉིས་པ་དེ་ལ་ད་ལྟའི་ཕར་འགྲོ་ཚུར་འོང་ཐོབ་ཐང་འདྲ་མཉམ་གྱི་ཁྲིམས་འདིའི་ཐོག་ནས་བོད་ས་ཁུལ་དེ་ཚོ་རྒྱ་ནག་གཞུང་གིས་ཕྱི་མི་ཡོང་མ་བཅུག་ཡ་ཁོ་རང་ཁེར་རྐྱང་བཞག་ཡ་གི་སྲིད་བྱུས་འདི་ལ་འགྱུར་བ་བཏང་ཐུབ་ཡ་གི་ནུས་པ་ཅིག་ཡོད་རེད། འདི་ཡིན་དུས་འདིའི་རྐྱེན་པས་ཡང་བསྐྱར་ཡང་བོད་ནང་གི་བོད་མི་ཚོའི་འགྲོ་སྐྱོད་གནད་དོན་ཐོག་ལ་འགྲེལ་བརྗོད་བྱེད་ཡ་དང་བོད་ནང་གི་བོད་མི་ཚོའི་གནས་སྟངས་ཐོག་ལ་འདི་འདྲ་བརྒྱུད་བྱས་ཅིག་ཕྱི་ལོགས་ལ་ཧ་གོ་ཐུབ་ཡ་གི་འདི་ཆགས་འགྲོ་གི་རེད། ལགས་སོ། ད་ཉེ་ཆར་ང་རང་ཚོ་བོད་ལ་ཁ་ཐུག་འབྲེལ་བ་ཡོད་པའི་ད་རྒྱ་ནག་གི་ཁྲིན་ཏུའུ་ལ་ཡོད་པའི་ཨ་རིའི་གཞུང་ཚབ་ཁང་དེ་སྒོ་བརྒྱབ་ཡོད་པ་རེད། དེ་ང་རང་ཚོ་ད་བོད་པ་ཚོ་ལ་ཤུགས་རྐྱེན་ག་ཚོད་ཅིག་ཐེབས་ཀྱི་རེད་དགོངས་ཀྱི་འདུག་ད་ཅི་སྔོན་མ་ཡིན་ན་ད་ཨ་རི་གི་བོད་ཀྱི་རྒྱལ་ས་ལྷ་ས་ལ་གཞུང་ཚབ་ཁང་བཙུགས་ཐུབ་ཡ་གི་དེ་འདྲ་དགོངས་གཞི་ཅིག་ཡོད་ས་རེད། ད་མ་འོངས་པ་ལ་གནས་སྟངས་དེ་ག་འདྲ་འདྲ་ཅིག་ཆགས་ཀྱི་རེད་དགོངས་ཀྱི་འདུག་ལགས་རེད། ད་ལྟ་ཁྲིན་ཏུའུ་ལ་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་ཡན་ལག་སྒོ་བརྒྱབ་དགོས་ཡ་དེ་བོད་ཀྱི་གནད་དོན་གྱི་དོན་དག་ལ་སྒོ་ཞིག་བརྒྱབ་པ་མ་རེད། དེ་ཨ་མི་རི་ཀ་དང་རྒྱ་ནག་གཉིས་དབར་གྱི་ཆབ་སྲིད་ཀྱི་ལྟ་བ་མ་མཐུན་པའི་རྐྱེན་པས་ད་ཕན་ཚུན་གདོང་ལེན་བྱེད་ཡ་དོན་དག་གི་ཆགས་བསྡད་དུས། རྩ་བའི་གཞུང་ཚབ་ཡན་ལག་འདི་ལྟ་བུ་ཅིག་ཁྲིན་ཏུའུ་ལ་ས་གནས་ས་ཐོག་ལ་མེད་པའི་རྐྱེན་པས་དཔེར་ན་བག་ཆགས་ཕྲ་ལ་ཕྲན་བུ་ཡོང་གི་རེད། ཡིན་པས་ན་ད་རེས་སྙན་ཐོ་འདིའི་ནང་ལ་ཅིག་གཟིགས་པ་ནང་བཞིན་ཁྲིན་ཏུའུ་གི་གཞུང་ཚབ་ཡན་ལག་ནས་ལས་བྱེད་ཁོ་རང་ཚོ་བོད་ས་ཁུལ་ལ་བསྐྱོད་ཡག་ལ་ཐབས་ཤེས་ག་ཚོད་གནང་བས་ག་ཚོད་ལ་འགྲོ་ཐུབ་ཡོད་མེད་གསལ་པོ་ཞེ་པོ་འདུག་བརྒྱ་ཆ་50་ཞུ་གཏུག་བྱས་པ་འདི་ལ་རྒྱ་ནག་གཞུང་གིས་ངོས་ལེན་མ་བྱས་པ་ལྟ་བུ་ཆགས་བསྡད་འདུག་བ། དེ་ཡིན་དུས་དེ་དང་གཅིག་དེ། གཉིས་པ་དེ་ཁྲིན་ཏུའུ་ཡོད་པའི་ཨ་རིའི་གཞུང་ཚབ་ཡན་ལག་དེ་བོད་རང་སྐྱོང་ལྗོངས། ཟི་ཁྲོན། ཡུན་ནན། ཕལ་ཆེར་འདི་ཚོ་གསུམ་གྱི་ས་ཁུལ་ཡོད་པའི་བོད་མི་ཚོའི་གནས་སྟངས་ལྟ་བུ་མ་གཏོགས་མཚོ་སྔོན་ལྟ་བུ་དང་ཀན་ལྷོ་ལྟ་བུ་ཡོད་པའི་བོད་མི་ཚོའི་གནས་སྟངས་དེ་ཐད་ཀར་རྒྱ་ནག་རྒྱལ་ས་པེ་ཅིང་ལ་ཡོད་པའི་ཨ་རིའི་གཞུང་ཚབ་རང་ནས་འདི་ཟིན་ཡིན་དུས་དེ་ཚོའི་ཐོག་ནས་བོད་གནད་དོན་ཐོག་ལ་བག་ཆགས་ཕྱིན་པ་ཡིན་ན་བོད་མི་ཚང་མ་ལ་བག་ཆགས་ཡོང་གི་ཡོད་མ་རེད། ལགས་སོ། ད་བུ་ཆུང་ཚེ་རིང་ལགས་ཀྱིས་གསུངས་པ་ནང་བཞིན་ད་དེ་རིང་ཁ་སང་ཨ་རྒྱ་གཉིས་བར་གྱི་འབྲེལ་ལམ་དེ་ཛ་དྲག་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ད་ལྷག་པར་དུ་ཕྱོགས་གཉིས་ཀ་གིས་ད་གསར་འགོད་པ་ལ་ད་མཐོང་མཆན་མ་སྤྲོད་ཡ་དེ་འདྲ་གི་གནས་ཚུལ་འབྱུང་གི་ཡོད་རེད། དེ་འདྲ་ཡིན་དུས་ད་མ་འོངས་པ་ལ་བོད་ནང་ལ་གསར་འགོད་པ་འགྲོ་འོང་བྱེད་ཆོག་ཡ་དེ་ཐད་ལ་ཡང་ཅིག་དཀའ་ངལ་སྔར་ལས་མང་པོ་ཅིག་འཕྲད་ཀྱི་རེད་པ། ལ་ཡོང་གི་རེད། ད་ལྟའི་སྙན་ཐོ་འདི་ནང་ལ་ཅིག་དེ་སྔ་2018་དང་བསྡུར་བ་ཡིན་ན་ཨ་རིའི་གསར་འགོད་པ་མང་བ་ལ་རྒྱ་ནག་གཞུང་ངོས་ཕྱོགས་ནས་བོད་ས་ཁུལ་ལ་ཅིག་ཡོང་ཡར་འགོག་རྐྱེན་བཟོས་པ་དེ་འདི་སྙན་ཐོ་འདི་ནང་བཏོན་འདུག་བ། གང་ལྟར་ད་གསར་འགོད་པ་ཅིག་བོད་ས་ཁུལ་བསྐྱོད་ཆོག་མ་ཆོག་ཟེར་ཡ་འདི་ད་ལྟ་ང་ཚོས་བཀའ་མོལ་གནང་བཞིན་པའི་རྒྱ་ནག་དང་ཨ་མི་རི་ཀའི་དབར་གྱི་སྤྱི་ཡོངས་ཀྱི་འབྲེལ་བ་དེ་ལ་ཅིག་རག་ལས་དགོས། གང་ཞུས་པས་ན་སྤྱི་ཡོངས་ཀྱི་འབྲེལ་བ་དེའི་ཐོག་གི་སྡེ་ཚན་གཅིག་དེ་རྒྱ་ནག་གསར་འགྱུར་འགོད་པ་དེ་ཚོ་ཨ་མི་རི་ཀའི་ནང་ལོགས་ལས་ཀ་བྱེད་ཕྱོགས་ཐོག་ལ་ད་ལྟ་ཨ་མི་རི་ཀའི་གཞུང་ནས་ཅིག་ཐུགས་སྣང་གནང་བཞིན་པ་དང་དེ་ལག་ལེན་བསྟར་བཞིན་པ་རེད། གང་ལྟར་ད་ལྟའི་ཆ་ལ་ད་རྒྱ་ནག་གཞུང་གི་འོག་ལ་ཡོད་པའི་གསར་འགྱུར་བརྒྱུད་ལམ་ཁག་དེ་ཕྱི་རྒྱལ་གཞུང་ཚབ་ཀྱི་འགྲོ་ལུགས་ཐོག་ནས་ཨ་མི་རི་ཀ་གཞུང་ལ་དེབ་སྐྱེལ་བྱེད་དགོས་ཀྱི་ཡོད་པ་དང་འདི་འདྲ་བཟོ་དུས་དེ་སྔ་ནང་བཞིན་རྒྱ་ནག་གསར་འགྱུར་འགོད་པ་དེ་ཚོ་ཨ་མི་རི་ཀ་ནང་ལ་རང་དབང་དེ་ཙམ་ཡོད་མ་རེད། ད་དེ་ཚོ་རྒྱ་ནག་གཞུང་གི་གནས་ཚུལ་དེ་ཚོ་ཤེས་ཐུབ་ཐུབ་ཤུགས་མ་ཐུབ་ཁོང་ཚོས་ཀྱི་བོད་ས་ཁུལ་ནས་ནས་རེད། རྒྱ་ནག་ནང་ལོགས་རང་གི་ཅིག་གསར་འགོད་པའི་རང་དབང་ལ་འགྱུར་བ་མ་བཏང་པ་ཡིན་ན་ཨ་མི་རི་ཀ་ལྟ་བུའི་གཞུང་གཞན་གྱིས་ད་རྒྱ་ནག་གསར་འགོད་པའི་གི་ལས་ཀ་བྱེད་ཕྱོགས་ལ་ དཀའ་ངལ་ཤུགས་ཆེ་རུ་ཆེ་རུ་འགྲོ་ཡ་དེ་ཉག་གཅིག་རེད། འདི་འདྲ་ཡིན་དུས་གང་ལྟར་ད་རྒྱ་ནག་གཞུང་གིས་རྩིས་ཅིག་བརྒྱབ་ཡ་ཅིག་ཆགས་བསྡད་ཡོད། གལ་ཏེ་རྒྱ་ནག་གཞུང་གི་གསར་འགོད་པ་དེ་ཚོས་ཕྱི་རྒྱལ་གཞུང་ཁག་གཞུང་རྒྱལ་ཁབ་ཁག་ནང་ལ་ལས་ཀ་མུ་མཐུད་ནས་བྱེད་དགོས་ཀྱི་ཡོད་ན། ཤུགས་མ་གཏོགས་ཀྱི་ཕྱི་རྒྱལ་གསར་འགོད་པ་དེ་ཚོས་རྒྱ་ནག་སྤྱི་ཡོངས་དང་ལྷག་པར་དུ་བོད་ས་ཁུལ་ནང་ལོགས་ལ་ཅིག་ལས་ཀ་བྱེད་ཕྱོགས་ཐོག་ལ་བསམ་བློ་བཏང་དགོས་ག་གི་རེད་བསམ་གྱི་འདུག་ལགས་སོ། ད་སྙན་ཐོ་དེའི་ནང་ལ་ད་བོད་རང་སྐྱོང་ལྗོངས་ཟེར་མཁན་དང་ནི་དེ་ནས་གཞན་སི་ཁྲོན་དང་ཡུན་ནན་ཞིང་ཆེན་ཁོངས་སུ་ཡོད་པའི་བོད་ས་ཆ་ཁག་ལ་ད་ཕྱི་ལོགས་ཀྱི་དཔོན་པོ་རེད། ཡུལ་སྐོར་བ་དེ་ཚོའི་འགྲོ་འོང་རང་དབང་གི་ཐོབ་ཐང་ཐད་ནས་ཁྱད་པར་གཙོ་བོ་དེ་ག་རེ་རེད་དགོངས་ཀྱི་འདུག་ད་ཁྱད་པར་གཙོ་བོ་དེ་རྒྱ་ནག་གཞུང་ངོས་ཕྱོགས་ནས་ཅིག་བོད་ས་ཁུལ་ནང་གི་ད་དང་དམིགས་སུ་བཀར་ནས་བོད་རང་སྐྱོང་ལྗོངས་ནང་ལོགས་ལ་གདེང་ཚོད་དེ་ཙམ་མེད་པའི་རྐྱེན་གྱིས་འགོག་རྐྱེན་ཆེ་ཐེབས་ར། ཕྱོགས་གཅིག་ནས་ཁོང་ཚོས་བོད་ནང་གི་བོད་མི་ཚོ་ཚང་མ་སྐྱིད་པོ་ཡིན་བདེ་པོ་ཡིན། ད་རྒྱ་ནག་གཞུང་གི་བཀའ་དྲིན་ཆེན་པོ་བརྩི་གི་ཡོད། རྒྱ་ནག་གཞུང་གི་བྱེད་སྟངས་ཚང་མར་རྒྱབ་སྐྱོར་ཡོད་ཟེར་བཤད་ཀྱི་ཡོད་རེད་དེ། བོད་ནང་ལོགས་ཀྱི་གནས་སྟངས་འདི་བོད་མི་ཚོ་གིས་ཡག་ག་མཁྱེན་དགོས། བོད་མི་ཚོའི་སེམས་ནང་དཀའ་ངལ་ག་རེ་ཡོད་པ་དེ་རྒྱ་ནག་གཞུང་གིས་ཧ་གོ། དཀའ་ངལ་འདི་ཚོས་ཀྱི་ཕྱི་རྒྱལ་མི་ལ་ཅིག་མཐོང་མ་བཅུག་པ་གཅིག་དང་། དཀའ་ངལ་འདི་ཚོ་ཆབ་སྲིད་ཀྱི་ལག་ཆ་ལ་མ་འགྲོ་བའི་ཐབས་ཤེས་གཅིག་དང་། དཀའ་ངལ་འདི་ཚོས་རྐྱེན་པས་བོད་ས་ཁུལ་ཚོའི་བོད་མི་ཚོ་ལ་རྒྱ་ནག་གཞུང་ལ་གདོང་ལེན་བྱེད་ཡ་གི་རྒྱུ་ཆ་མ་ཆགས་ཡ་དོན་དག་ལ་རྒྱ་ནག་གཞུང་གིས་ད་ཕྱི་རྒྱལ་མི་ཚོ་འགོག་རྐྱེན། བོད་ས་ཁུལ་ཡོང་ཡ་ལ་འགོག་རྐྱེན་བཟོ་ཡ་གཅིག་དེ་རེད། ད་འདི་ཕྱོགས་གཅིག་ནས་བལྟས་ན་ང་ཚོ་ཕྱི་རྒྱལ་མི་ཆེ་ཨ་དེ་སྐོར། ཕྱོགས་གཞན་བལྟས་པས་ན་དཔེར་ན་བོད་རང་སྐྱོང་ལྗོངས་ཕྱི་ལོགས་ཡོད་པའི་བོད་མི་ཚོ་ལ་དེ་སྔ་ཡིན་ན་དཀའ་ངལ་མང་པོ་འཕྲད་རེད། བོད་རང་སྐྱོང་ལྗོངས་ནང་ལོགས་ཕར་འགྲོ་ཡ་བོད་མི་གཅིག་པ་རེད་དེ། ད་དཔེར་ན་ང་ཚོས་གནས་ཚུལ་འདིའི་ཅིག་མངོན་གསལ་དོད་པོ་ག་རེ་ཧ་གོ་གི་འདུག་ཟེར་ན། པེ་ཅིང་ལ་བཞུགས་པའི་ཅིག་བོད་མི་རྩོམ་པ་པོ་འོད་ཟེར་ལགས། ཁོ་རང་རྒྱ་མི་འགའ་ཤས་ཅིག་མཉམ་དུ་སོ་སོའི་རྒྱལ་ས་ལྷ་སར་ཕར་སྔོན་མ་བསྐྱོད་པའི་འདས་པའི་ལོ་འགའ་ཤས་ཀྱི་སྔོན་རེད། བསྐྱོད་པའི་སྐབས་ལ་འགག་སྒོ་འདི་འདྲའི་ནང་ལ་ཅིག་རྒྱ་མི་འདི་ཚོ་ལ་གང་དྲི་བ་འདི་འདྲ་གང་ཡང་མེད་པར་ཡར་འགྲོ་ཆོག་ད་བོད་མི་ཅིག་བོད་ཀྱི་རྒྱལ་ས་ལ་ཕར་འགྲོ་ཡ་ལ་འགོག་རྐྱེན་མང་པོ་བཟོས་དུས་བོད་མི་ཚོ་ལ་སེམས་ནང་ལ་ཞེ་པོ་ཅིག་ཕོག་བསྡད་པ་དེ་གསལ་པོ་ཞེ་པོ་རེད། དེ་ཚོ་ལ་ད་ལྟ་དཀའ་ངལ་འཕྲད་ཀྱི་རེད་བསམ་གྱི་འདུག་ལགས་སོ། ད་ང་རང་ཚོ་ཕྱི་ལོགས་ཀྱི་བོད་པ་ཚོས་ད་རྒྱ་ནག་གི་ཐོངས་མཆན་ཁ་ཤས་ཀྱི་རག་གི་ཡོད་རེད། ད་ཁོ་ཚོས་བོད་ནང་ལ་སོང་ནས་འཇིགས་སྣང་སྐྱེ་དགོས་ཡ་དང་དཀའ་ངལ་ག་འདྲ་འདྲ་ཅིག་འཕྲད་ཀྱི་ཡོད་ན་ཅིག་ཡང་ཅིག་རྒྱ་ནག་གི་ཐོངས་མཆན་མ་རག་མཁན་གྱི་བོད་པ་དེ་ཚོ་མང་པོ་ཅིག་ཡོད་རེད། ད་ཁོ་ཚོ་གི་དཀའ་ངལ་དེ་དེ་འདྲ་ག་འདྲ་བྱས་ནས་ད་ཨ་རི་གཞུང་ལ་ཡར་ཞུ་བྱེད་ཡ་དང་དེ་ཐབས་ཤེས་ག་རེ་ག་རེ་ཡོད་ན། ད་ལྟ་ཁྱེད་གསུངས་ན་ཡང་ད་ལྟ་བོད་མི་ཨ་རིའི་བོད་མི་སེར་ཡིན་མཁན་བོད་མི་ཚོ་ཐོངས་མཆན་མ་རག་པ་ལ་སོགས་པ་དང་དེ་ཚོ་ཐབས་ཤེས་ད་ང་ཚོས་ཐོངས་མཆན་རག་ཐུབ་ཡ་ཐབས་ཤེས་འདི་རེད་ཞུ་ཐུབ་ཞུ་ཡ་གང་ཡང་མི་འདུག་གང་ཡིན་ཟེར་ན་ཐོངས་མཆན་སྤྲད་མ་སྤྲད་དེ་རྒྱ་ནག་གཞུང་རང་གི་དབང་ཆ་རེད། ཡིན་པ་ཡིན་ནའི་ཐོངས་མཆན་མ་རག་མཁན་དེ་ཚོས་ཀྱི་དཔེར་ན་རྒྱ་ནག་གཞུང་ཚབ་ཁང་གི་ཉམས་མྱོང་དེ་ག་རེ་བྱུང་པ་དེ་ཚོ་ཅིག་ཨ་རིའི་ཕྱི་སྲིད་ལས་ཁུངས་ལ་ད་ཐད་ཀར་ཡིན་ནའི་རེད། ང་ཚོའི་ལས་ཁུངས་བརྒྱུད་ནས་ཅིག་ཕུལ་ཐུབ་པ་ཡིན་ན་ཕྱི་སྲིད་ལས་ཁུངས་ཀྱིས་ད་ལོ་རེ་བཞིན་དུ་དེ་རྒྱ་ནག་གཞུང་གི་ཕར་འགྲོ་ཚུར་འོང་ཐོབ་ཐང་གི་འདྲ་མཉམ་གྱི་ཁྲིམས་གཞིར་བཟུང་སྙན་ཐོ་དང་ལག་བསྟར་བྱེད་ཡ་ལ་ཐུགས་ཕན་གསོས་ཀྱི་རེད། དཔེར་ན་ད་ལོའི་གི་སྙན་ཐོ་འདིའི་ནང་ལ་ཡིན་ནའི་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་འགྲེལ་བཤད་རྒྱབ་ཡ་གཅིག་དེ་ཨ་རིའི་མི་སེར་ཡིན་མཁན་བོད་མི་ཚོར་རྒྱ་ནག་གཞུང་དཀའ་ངལ་མང་པོ་འཕྲད་ཀྱི་ཡོད་པ། མི་རིགས་དབྱེ་འབྱེད་ཀྱི་རྒྱ་ནག་སྲིད་ཇུས་ཅིག་རྒྱ་ནག་གཞུང་གིས་ལག་ལེན་བསྟར་གྱི་ཡོད་པ་འདི་ནང་བཤད་བསྡད་འདུག་ད་འདི་ཚོའི་བརྒྱུད་ནས་རྒྱ་ནག་གཞུང་གི་སྲིད་ཇུས་ལ་མ་འོངས་པ་ལ་འགྱུར་བ་འགྲོ་ཡག་གི་རེ་བ་ཅིག་འདི་ནས་ཡོད་རེད། ལགས་སོ། ད་ཨ་རྒྱ་གཉིས་ཀྱི་འབྲེལ་བ་དེ་ད་དེ་རིང་ཁ་སང་ཛ་དྲག་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ད་དེ་འདྲ་གི་རྒྱབ་ལྗོངས་ཅིག་གི་འོག་ལ་ད་ཁྱེད་རང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་རེད། དེ་ག་ནང་བཞིན་ཨ་རིའི་ནང་གི་བོད་པ་ཚོའི་ངོས་ནས་ཅིག་བོད་དོན་སྐོར་ལ་ལས་འགུལ་ག་རེ་ག་རེ་ད་བཙུགས་བྱས་ནས་སྤེལ་ན་དོན་ཕན་ལྡན་པ་ཞིག་ཡོང་གི་རེད་དགོངས་ཀྱི་འདུག་ད་གཙོ་བོ་གཅིག་ད་ལྟ་ད་རེས་སྙན་ཐོ་འདི་དང་འབྲེལ་བ་མེད་པ་ཅིག་ག་རེ་ཟེར་ན་ད་ལྟ་ཆ་ལ་ཨ་རིའི་གྲོས་ཚོགས་ནང་ལོགས་ལ་བོད་ཐོག་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་ཡིག་དེ་ཁྲིམས་འཆར་ཅིག་ད་ལྟ་ཡོད་རེད། གྲོས་ཚོགས་འོག་མས་གཏན་འབེབས་བྱས་ཚར། ད་གྲོས་ཚོགས་གོང་མས་ད་གཏན་འབེབས་བྱས་ཡར་སྒུག་སྟེ་འདིའི་ཐོག་ལ་མུ་མཐུད་བྱས་ང་ཚོ་ཨ་རིའི་མི་སེར་ཡིན་མཁན་བོད་མི་ཚོས་ཀྱི་སོ་སོའི་གྲོས་ཚོགས་འཐུས་མི་ཁོང་གྲོས་ཚོགས་གོང་མའི་འཐུས་མི་འདིའི་ཐོག་རྒྱབ་སྐྱོར་དགོས་པའི་ཅིག་ལས་འགུལ་སྤེལ་གནང་ཐུབ་པ་ཡིན་ན་འདི་ཕན་ཐོགས་ཆེན་པོ། གང་ལྟར་ང་ཚོས་ཐབས་ཤེས་ག་རེ་གནང་དགོས་ཟེར་ན་ཨ་མི་རི་ཀའི་གཞུང་ངོས་ཕྱོགས་ནས་བོད་ཐོག་ལ་ཕར་འགྲོ་ཚུར་འོང་ཐོབ་ཐང་འདྲ་མཉམ་གྱི་ཁྲིམས་ལྟ་བུ་ཁྲིམས་ཀྱི་བརྒྱུད་བྱས་སྲིད་བྱུས་འདི་ཚོ་ལག་བསྟར་ཡོང་ཡ་ཅིག་བཟོ་ཐུབ་པ་ཡིན་ན་གང་ལྟར་མ་འོངས་པ་ལ་ད་ཨ་རི་གཞུང་སུས་འཛིན་མ་འཛིན་ཁྱད་པར་ཡོད་མ་རེད། དཔེར་ན་ད་ལོ་ང་ཚོ་བཀའ་མོལ་གནང་བསྡད་པའི་སྐབས་ལ་ཨ་མི་རི་ཀའི་གི་འོས་བསྡུ་ལོ་ཅིག་རེད། ལོ་རྗེས་མ་སྲིད་འཛིན་ཡང་མིན་ན་གསར་པ་ཅིག་སླེབས། ཡང་མིན་ན་སྲིད་འཛིན་ཀྲམ་མུ་མཐུད་ནས་གནས་ཀྱི། གང་ལྟར་སྲིད་འཛིན་སུ་སླེབས་མིན་ལ་མ་ལྟོས་པར་ཁྲིམས་ཐོག་ནས་བོད་ཐོག་ལ་སྲིད་བྱུས་ལག་བསྟར་བྱེད་ཡ་དེ་གནད་འགག་ཅིག་བཟོ་ཐུབ་ཡ་དེ་འདི་འདྲས་ང་ཚོས་དགོངས་པ་བཞེས་ཐུབ་དགོས་ཀྱི་འདུག་ལགས་སོ། ད་དུས་ཚོད་ཀྱི་དབང་གིས་ཐེངས་འདིའི་བགྲོ་གླེང་འདི་ནས་མཚམས་འཇོག་དགོས་འཁེལ་སོང་། བུ་ཆུང་ཚེ་རིང་ལགས་ང་ཚོའི་ལས་རིམ་ནང་ཕེབས་པར་ཐུགས་རྗེ་གནང་། གོ་སྐབས་གནང་བར་ཐུགས་རྗེ་གནང་། ལྷན་རྒྱས་མུ་མཐུད་ནས་ང་ཚོའི་ལས་རིམ་གྱི་བརྗོད་གཞི་གཉིས་པའི་སྐོར་ལ་གསན་གཟིགས་གནང་རོགས།